ཚེ་རིང་ནད་མེད་དགེ་བའི་ཚལ། གཡང་ཁུག་དབུལ་ཕོངས་སྡུག་བསྔལ་ཞི་བའི་ས། གཡང་ཁུག་འབྲུ་ནོར་ལོངས་སྤྱོད་རྒྱས་པའི་ས། གཡང་ཁུག་རྟ་སུ་གང་འདྲའི་འཕེལ་བའི་ས། གཡང་ཁུག་བཟའ་བཏུང་གོས་རྒྱན་འབྱོར་པའི་ས། གཡང་ཁུག་ཁམས་གསུམ་དབང་དུ་འདུ་བའི་ས། གཡང་ཁུག་སྲིད་གསུམ་ཟིལ་གྱིས་གནོན་པའི་ས། གཡང་ཁུག་སྙན་གྲགས་སྟོང་གསུམ་ཁྱབ་པའི་ས། གཡང་ཁུག་ཆོས་རྒྱལ་ཆུ་ལྟར་རིང་བའི་ཚ། གཡང་ཁུག་མི་རྒྱུད་ཆད་པ་མེད་པའི་ས། གཡང་ཁུག་ལུང་འདྲེན་དགྲ་བགེགས་འདུལ་བའི་ས། གཡང་ཁུག་ཉིན་མཚན་བཀྲ་ཤིས་བདེ་ལེགས་ས། གཡང་ཁུག་ས་འགོ་གཡང་ཆོས་དངོས་གྲུབ་གནས་འདི་སྩོལ། ས་འགོ་གཡང་ཆོས་དངོས་གྲུབ་གནས་འདི་སྩོལ། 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 抖音。